ཡང་ང་ཚོ་ལ་དྭགས་ས་གནས་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་གཙོས་པའི་རྒྱུན་ལས་རྣམ་པ། དེ་བཞིན་ཨ་ནི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ཡ་འབོད་སྐུལ་གང་ཁ་ཤས་ཤིག་ཞུ་ཡ་ཡོད། དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་ད་ལྟ་ཕྱི་ཟླ་9་པའི་ནང་ལ་ཡ་ད་ལྟ་རྡ་རམ་ས་ལ་ལ་ཡ་ཨ་ནི་གཞི་རིམ་མི་མང་རེ་འབོད་ཚོགས་པ་གིས་ཨ་ནི་ཕ་གི་བཀའ་འགུག་གནང་བ་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་གཞི་རིམ་མི་མང་ཚོགས་ཆེན་ཚོགས་བཅར་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ལ་ཡ་ཨ་ནི་ཕེབས་མཁན་ག་ཚོད་ཡོད་པ་ཡིན་ནའི་ཨ་ནི་ང་ཚོ་སྤྱི་ཟླ་8་པའི་གི་ཚེས་15་ནང་ཚུད་ལ་ཡ་ཨ་ནི་མིང་ཐོ་སྤྲད་རོགས་གནང་ཞུ་ཡ་ཡིན། མིང་ཐོ་སྤྲད་པའི་སྐབས་ལ་ཡ་ད་ང་རང་ཚོ་གི་ད་ལྟ་དང་བླངས་དཔྱ་ཁྲལ་དེ་ཡིན་གཅིག་མིན་གཉིས་བསྣམས་དགོས་ཀྱི་ཡོད་རེད། དེ་ནས་སོ་སོ་མིང་བྱས། འོ་དེ་དགུང་ལོ་ལོ་ཚད་ལོ་གྲངས་ག་ཚོད་ན་ད་ལོ་ཡང་ལོ་ཆེ་ལོ་ཆེ་ཚོ་ལ་ཡང་བཞུགས་ས་དམིགས་བསལ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དགུང་ལོ་ཚད་ག་དགུང་ལོ་ག་ཚོད་ཡིན་མེད་དང་བླངས་དཔྱ་ཁྲལ་བསྣམས་ཕེབས་བྱས། འོ་དེ་གཅིག་མིང་གཞུང་ནང་ལ་ཡ་ལོ་དང་ཨ་ནི་དང་བླངས་དཔྱ་ཁྲལ་ཨང་གྲངས་ནམ་བར་ཡོད་ན་ནམ་བར་མེད་ན་ཨ་ནི་དང་བླངས་དཔྱ་ཁྲལ་ཡིན་གཅིག་མིན་གཉིས་བསྣམས་ཕེབས་དགོས་ད། འོ་དེ་གཅིག་མིང་ཐོ་འདི་སྤྲད་རོགས་གནང་ཞུ་ཡ་ཡིན། ད་ལྟ་བར་དུ་ང་ཚོ་མིང་སྤྲད་མཁན་ནི་མི་10་གྲངས་མ་ཞིག་མི་འདུག་ད་10་གྲངས་ད་གས་དགོས་ཀྱི་མ་རེད་བ། ཟླ་ཉིན་ཡིན་ན་ང་ཚོ་མི་བདུན་རེ་ཞིག་ཕེབས་ཤག་དེའི་ནང་ལ་ཡ་ད་གང་ལྟར་ཟླ་ཉིན་ང་ཚོ་སྤྱི་བཏང་ཁོ་རང་ཕ་གི་རྡ་རམ་ས་ལ་ལ་ཡ་མི་500་600་ཞིག་མ་འབྱོར་བ་མ་རེད། ད་ལོ་མི་500་600་ག་ཅིག་ཡོང་ཡ་ཁྱོན་ནས་མ་རེད། མི་མང་ཚོགས་ཆེན་ཟེར་ཉུང་མཐའ་ལ་ཡ་མི་2000་3000་དགོས་ཀྱི་ཡོད་ཟེར་གྱི་ཡོད། ད་ཁོ་རང་ཚོ་གི་དེ་འདྲ་ཞིག་ཐུགས་རེ་གནང་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་འདུག་སེ་ལྟ་བ་ཡིན་ན་ད་གཞིས་ཆགས་ཁག་ནས་ཡང་ཟླ་ཉིན་ལས་པའི་ཞེ་དྲག་མང་བ་མི། དེ་ག་ནས་ཕྱི་རྒྱལ་ནས་ཕེབས་མཁན་མང་པོ་ཡོད་རེད། དེ་ག་ནང་བཞིན་ཨ་ནི་མི་སོ་སོ་ཕེབས་ན་ཕེབས་མ་ཕེབས་ནས་སྦྱིན་བདག་བསྡུ་མཁན་མང་པོ་ཡོད་རེད། འོ་དེ་ག་ནང་བཞིན་དེ་རིང་ཕྱི་ལོགས་ནས་ང་ཚོ་ཚགས་ཚུད་པོ་རེད་འདུག་བ། དེ་འདྲ་སོང་ཙང་ང་ཚོ་ལ་དྭགས་དེ་ད་ང་རང་ཚོ་གི་ཅིག་ཕ་གི་གཞིས་ཆགས་ཆེ་གྲས་ནང་ནས་ཨང་གཉིས་པ་རེ་ཆགས་ཀྱི་ཡོད་རེད། མི་མང་ཉུང་ནང་ནས་མི་འབོར་ནང་ནས་ཨང་གཉིས་པ་རེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གཞིས་ཆགས་ཆེན་པོ་རེད། དེ་འདྲ་སོང་ཙང་མི་10་གྲངས་ཙམ་མ་ཞིག་འགྲོ་ཡ་མ་རེད་བ་ཡིན་ན། ཡག་པོ་མ་རེད། དེ་ང་ཚོ་ཏན་ཏན་འཐུས་ཤོར་ལ་བརྩི་གི་རེད་བ། དེ་འདྲ་སོང་ཙང་ངེས་པར་དུ་ཨ་ནི་ཚང་མ་ལ་ཐུགས་ཁུར་གནང་རོགས་གནང་ཞུ་ཡ་ཡིན། མི་གང་མང་མང་ཞིག་ད་ང་ཚོ་སྤྱི་ཟླ་8་པའི་གི་ཚེས་15་ནང་ཚུད་ལ་ཨ་ནི་མིང་ཐོ་ཞིག་ཡིན་ངེས་པར་དུ་སྤྲད་རོགས་གནང་ཞུ་ཡ་ཡིན། མིང་ཐོ་དེ་ཨ་ནི་ང་རང་ཚོ་ད་ལྟ་གཞི་རིམ་མི་མང་འདི་སྐད་འཕྲིན་ནང་བཏང་བཞག་ན་འགྲིག་གི་འདུག་དེ་མེད་ན་ཨ་ནི་ང་ཚོ་ཚོགས་གཙོ་ཚོགས་གཞོན་ཚོར་ཕུལ་ན་འགྲིག་གི་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་རྒྱ་ཤོག་བི་ང་ཚོ་རྒྱ་ཤོག་དང་པོ་ལ་འདི་ཁམ་བུ་ལ་ཡོད་རེད། ཁམ་བུ་ལ་ཕུལ་ན་འགྲིག་གི་ཡོད་རེད། དེ་ག་ནས་རྒྱ་ཤོག་བཞི་པ་ལ་ཡང་ང་ཚོ་ཧོར་སོག་ཡོད་རེད། དེ་ག་ནང་བཞིན་གྱི་ད་གང་ལྟར་ང་རང་ཚོ་གཞི་རིམ་མི་མང་ནང་ནས་ཕ་གི་ཕེབས་མཁན་མང་ཕར་ཕེབས་འགྲོ་མཁན་སུ་ཡིན་ན་ཨ་ནི་བཀྲ་ཤིས་དོན་གྲུབ་ལ་ཡོད་རེད། སུ་ལ་ཕུལ་ཤེས་ན་འགྲིག་གི་ཡོད་རེད་མིང་ཐོ། དེ་ནས་ང་ཚོ་མིང་སྤྲད་པའི་སྐབས་ལ་ཡ་ཨ་ནི་དགུང་ལོ་ག་ཚོད་ཡིན་པ་དེ་ཡིན་གཅིག་མིན་གཅིག་སྤྲད་དགོས་འདུག་དགུང་ལོ་ཆེ་ཤོས་ཡིན་ན་ཨ་ནི་ང་ཚོ་ཕ་གིའི་དམིགས་བསལ་བཞུགས་ས་དེ་གྲ་སྒྲིག་ཡག་ཡོད་ས་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། ད་ང་ཚོ་ཅི་ཏ་རིག་15་ནང་ཚུད་ལ་མ་སྤྲད་པ་ཡིན་ན་ཡང་ཁོང་རང་ཚོ་གི་ཕ་གི་གྲ་སྒྲིག་བྱས་བཞུགས་ས་རེད། དེ་ག་ནས་ཞལ་ལག་རེད། ཨ་ནི་དེ་ག་ནས་ཚོགས་ཁང་ཆེན་པོ་ཞིག་གླ་དགོས་རེད། མི་མང་པོ་ཡིན་ན་མི་4000་ཡིན་ན་བཞི་ལ་འབབ་པ་ཚོགས་ཁང་གླ་དགོས་རེད། ལྔ་ཡིན་ན་ལྔ་ལ་འབབ་པ་སྟོང་ཕྲག་འབབ་པ་ཚོགས་ཁང་གླ་དགོས་རེད། དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་དེ་ཚོགས་ཁང་གླ་ཡི་ཁྱད་པར་ཤོད་རོགས་རེད། ང་ཚོ་མི་ཁ་གྲངས་ལ་འབབ་པ་ཅིག་ཚོགས་ཁང་གླ་དགོས་རེད། འོ་ད་འོ་དེ་ཅིག་ཞུ་ཡ་ཡིན། དེ་རིང་ཡིན་གཅིག་མིན་གཅིག་ང་ཚོ་མི་གང་མང་མང་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། ད་རྣམ་པ་ཚོ་སྙིང་རྗེ། ད་འདི་ང་རང་ཚོ་ལ་དྭགས་ཡ་སྲིད་འཛིན་ཟུར་ཆགས་ཀྱི་ཡོད་རེད། ད་ཅིག་གི་ཕྱག་ལས་གནང་མཁན་མང་པོ་ཡོད་རེད། མོ་ཊ་བཏང་མཁན་ཡོད་རེད། ཚོང་རྒྱག་མཁན་ཡོད་རེད། ཡིན་པས་ན་ད་ང་རང་ཚོ་དེ་རིང་གལ་ཆེན་པོ་ཞེ་པོ་ཅིག་རེད་ད། ད་ང་རང་ཚོ་ཁ་གཏད་ཞུས་ནས་མི་འདུག་གང་ལྟར་ང་ཚོ་ལ་ཡ་གནོད་པ་སྐྱེལ་མཁན་དེ་ཨ་ནི་ང་རང་ཚོ་གི་སྤྱི་འཐུས་དེ་གི་དེ་རེད། ཆོས་ལུགས་སྤྱི་འཐུས་དེ་གི་དང་ད་ནི་མདོ་སྟོད་སྤྱི་འཐུས་ཁ་ཤས་ཡོད་རེད། དེ་གི་དེ་ཨ་ནི་ད་ཁ་སང་རང་ཨ་ནི་རང་བཙན་ཚོགས་ཆེན་ཡིན་ཟེར་ཕ་གི་ཕྱི་ལོགས་ཕ་གི་ཕྱི་རྒྱལ་ལ་ཡ་རང་བཙན་གྱི་ཚོགས་ཆེན་ཡིན་ཟེར་ཚོགས་གཙོ་ཚོགས་སོང་ཨ། ད་དེ་གི་དེ་རང་བཙན་ཁ་ལ་འཁྱེར་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་རྩ་གཏོར་བཏང་ཡ་གི་དམིགས་ཡུལ་བཟུང་བསྡད་ཡོད་རེད། ད་དེ་ཚོ་ལ་ཁོ་རང་ཚོ་གི་ད་རྒྱ་གར་ལ་བསྡད་པའི་སྐབས་ལ་ཡ་ལས་འགུལ་ག་ཚོད་མང་སྤེལ་ནས་དེ་ག་དེ་ཙམ་ག་ནི་རྒྱ་མི་གི་པེ་ཤག་མང་སྤྲད་ཀྱི་ཡོད་རེད། དེ་ལ་དཔའ་བོ་བྱས་ད་ཁོང་ཚོ་གི་དཔེ་ད་འདོད་པ་གང་ཡོད་ད་ང་ཚོ་ཁོ་ལ་ཡ་ཁོང་ཚོ་ལ་ཁ་གཏད་བཅག་མཁན་མེད་པ་ཡིན་ཙང་། ཁོང་ཚོ་ལ་ཁོང་ཚོ་མདུན་ལ་ལངས་མཁན་སུ་གཅིག་མེད་པ་ཡིན་ཙང་ད་ཁོང་ཚོ་འདོད་པ་གང་ཡོད་བྱེད་འོང་དོ། དེ་འདྲ་སོང་ཙང་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་དཔེ་རྩ་གཏོར་བཏང་ཡས་ཀྱི་ཐབས་ཤེས་ཤིག་རེད། ཁ་སང་ད་ནི་ང་རང་ཚོ་བོད་ཀྱི་དམ་བཅའ་ཕུལ་ས་དེ་དམ་བཅའ་ཕུལ་ས་ལ་ནི་ད་ཚོགས་གཙོ་ཙམ་དམ་བཅའ་ཕུལ་བ་ཡིན་ཁོ་རང་ཚོ་གྲོས་ཆོད་བཞག་སོང་། དེ་གི་ཏག་ཏག་མ་རེད་བ། ཨ་ནི་ང་ཚོ་ཁྲིམས་ཞིབ་དགོས་ཡ་མི་འདུག་དེ་འདྲ་བྱས་ན་ཁྲིམས་ཁང་དགོས་ཡ་མི་འདུག་སྤྱི་འཐུས་ལྷན་ཁང་དེ་ཁྲིམས་བཟོ་མཁན་ཡིན་ཟེར། ཁོང་ཚོ་ཁྲིམས་བཟོས་ནས་ཁྲིམས་ལག་བསྟར་བྱེད་མཁན་དེ་འཛིན་སྐྱོང་བཀའ་ཤག་རེད། དེ་ལ་ཡ་སྟངས་འཛིན་བྱེད་མཁན་དེ་ཁྲིམས་ཞིབ་རེད། ད་སྟངས་འཛིན་བྱེད་མཁན་སུ་ཞིག་མི་འདུག་ད་ཁྲིམས་བཟོ་ཡས་ཁོ་རང་ཚོས་སྟངས་འཛིན་ཁོ་ཚོ་བྱོས། ད་ཁོ་ཚོ་འདོད་པ་གང་ཡོད་བྱེད་ཀྱི་འདུག་འོ་དེ་ཚོ་ལ་ང་ཚོ་ཏོག་ཙམ་སྙིང་ལ་རུས་པ་བཅུག་ནས་ཕར་གང་ལྟར་ཞིག་ང་ཚོ་སེམས་ཤུགས་སྐྱེད་དགོས་ཀྱི་འདུག་མ་གཞི་ང་ཚོ་དེ་ག་སེ་དཔེ་དེ་གར་སོང་ད་ཅིག་ལས་སླ་པོ་དེ་འདྲ་མ་རེད། དེ་རེད། གནས་ཚུལ་དཔེ་མི་སྲིད་ད་ཛ་དྲག་ཆགས་འདུག་རེད། ང་རང་ཚོ་ཛ་དྲག་ནང་ནས་ཛ་དྲག་ཆགས་འདུག་ད། འོ་དེ་འདྲ་སོང་ཚང་མས་ཀྱི་ད་ཅིག་ཆེ་བཞག་ཆུང་འགྱུར་ཐོག་ནས་ང་རང་ཚོང་ཡོད་དེ་ཡིན་ན་ད། སོ་སོའི་ལས་དོན་གལ་ཆེན་པོ་དེ་ཕར་གནས་སྐབས་ལ་བཞག་ནས་ཡོང་མིན་ན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་སྐུ་དྲིན་ལ་ང་ཚོ་ག་དུས་ནས་དཀའ་ངལ་འཕྲད་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་བྱིན་མཐུ་ཏན་ཏན་ཡོད་རེད། ད་ང་རང་ཚོ་བྱིན་རླབས་ཏན་ཏན་ཡོད་རེད། དེ་ག་ནང་བཞིན་ལྷ་ཆོས་སྐྱོང་སྲུང་མ་གིས་ཕ་གི་གྲོགས་འཕྲིན་ལས་ཏན་ཏན་ཡོད་རེད། ང་རང་ཚོ་སྤྱི་པའི་ལས་དོན་ལ་ཡ་ཤུགས་བརྒྱབ་ན། སྤྱི་པའི་ལས་དོན་ཐོག་ལ་ཡ་ཏོག་ཙམ་སེམས་ཁུར་བྱས་ནས་བྱས་པ་ཡིན་ན། 100%་ད། ལྷ་བླ་མ་གཉིས་ཆ་ག་ནི་གྲོགས་འཕྲིན་ལས་ཏན་ཏན་ཡོང་གི་རེད་ད། ལམ་འགྲོ་རྒྱུག་གི་རེད། སོ་སོ་ཡིན་ན་སོ་ཤི་བ་ཡིན་ན་ད་ཚེ་ཕྱི་མ་ལ་ཡིན་ན་ཁེ་དེ་རེད་བ་ད། སྐྱབས་མགོན་རིན་པོ་ཆེའི་ཞབས་འོག་ལ་བསྡད། སྐྱབས་མགོན་རིན་པོ་ཆེ་ལ་དབུ་འོག་དཔུང་ཐག་ཞུ་ཐུབ་པ་ཡིན་ན་ཁེ་དེ་ལྷག་ག་རེ་དགོས་རེད་ང་ཚོ། དེ་འདྲ་སོང་ཙང་དེ་རིང་ངེས་པར་དུ་ཨ་ནི་ཆེ་བཞག་ཆུང་བསྐྱུར་ཐོག་ནས་ད་ཚང་མ་ལོ་ལན་ཅིག་ལས་ཀ་ཡོད་དེ་ཡོད་དེ་མང་པོ་ཞིག་ཡིན་ན་ཁོ་བྱས་བཞག་པ་ནི་མ་ལྕོགས་པ་གང་ཡང་ཡོད་མ་རེད་བ། དེ་འདྲ་སོང་ཙང་ངེས་པར་དུ་དེ་རིང་ཐུགས་ཁུར་བཞེས་རོགས་གནང་། ང་ཚོ་བོད་ལ་ཡང་ཟླ་བ་གཉིས་གསུམ་བསྡད་ཡ་གང་ཡང་མ་རེད། སྤྱི་ཟླ་9་པའི་ཏ་རིག་7་ནས་ཕེབས་ད་ཉི་མ་བཞི་ལྔ་ནང་ཚར་འགྲོ་གི་རེད། དེ་ག་ནང་བཞིན་ཨ་ནི་ཕ་གི་ལ་ཡ་ཏ་རིག་12་13་ནས་གསུང་ཆོས་དབུ་འཛུགས་རེད། ཕ་གི་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་ཞུ་འདོད་ཡིན་ན་གསུང་ཆོས་ཞུ་ཆོག་རེད། དེ་ག་ནང་བཞིན་གྱི་བརྟན་བཞུགས་སྐབས་དེར་བརྟན་བཞུགས་འཁྱེར་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་གི་རེད། བརྟན་བཞུགས་དེ་སྐབས་ལ་ཡ། འོ་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་པའི་ལས་ཀ་ག་རེ་ནས་ཆེ་བཞག་ཆུང་བསྐྱུར་ཐོག་ནས་ད་ངེས་པར་དུ་ཨ་ནི་དེ་རིང་མཉམ་ཞུགས་བྱེད་རོགས་གནང་། ང་རང་ཚོ་ལ་ཡ་འདི་ལ་སྒོར་མོ་100000་ཟླ་བ་གཅིག་ནང་100000་བཟོ་ཐུབ་ཀྱི་ཡོད་པ་ཡིན་ན་གང་ལྟར་དེའི་བློས་བཏང་ཅིག་ཡོང་བ་ནས་དེ་ཡིག་དེ་སྐྱབས་མགོན་རིན་པོ་ཆེའི་བྱིན་རླབས་ལ་ཨ་ནི་ང་ཚོ་གྱོང་ག་དུས་ནས་རག་གི་མ་རེད་ད། ལྷ་ཆོས་སྐྱོང་སྲུང་མ་གི་གྲོགས་འཕྲིན་ལས་ཏན་ཏན་ཡོད་རེད་ད་ང་ཚོ། འོ་དེ་འདྲའི་ཐུགས་ལ་དགོངས་ནས་དེ་རིང་ངེས་པར་དུ་ཨ་ནི་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། ང་ཚོ་མི་གང་མང་མང་ཅིག་ད་ང་ཚོ་ཁ་བརྡའི་ཚོ་མཐོང་ང་ཚོ་ཙམ་པ་ཁྱེད་ཚོ་དེ་འདྲའི་ང་རང་ཚོ་ཅིག་བློས་ཐོངས་ས་མ་རེད་བ། གང་ལྟར་སུ་དེ་ཚོ་མཉམ་ཅིག་བཤད་འཛུལ་པ་ང་ཚོ་སོ་སོ་རང་དོན་ཆེད་དུ་འདུག་སེ་འགྲོ་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་ད་སྤྱི་པའི་ལས་དོན་ལ་ཤུགས་བརྒྱབ་པ་ཡིན་ན་ཏན་ཏན་ང་རང་ཚོ་ག་དུས་ནས་གྱོང་ཁེག་མ་རེད། གྱོང་རག་གི་མ་རེད་ད། དེ་ང་རང་ཚོ་ད་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། ང་ཚོ་ཐུགས་སུ་ཁུ་སིམ་མེ་བསྡད་ད་ཕིན་པ་པའི་མགོ་མེད་ཚིག་ནས་ཕུ་ལོང་མེད་པ་ད་ལྟ་ང་རང་ཚོ་གི་སྙིང་རྗེ་ད་ལྟ་གཞི་རིམ་མི་མང་རྒྱུན་ལས་ཚོས་ག་ཚོད་དཀའ་ལས་རྒྱག་འདུག་ཕྱི་རྒྱལ་ནས་ཡོང་དགོས་རེད་པ། ད་ག་ནང་བཞིན་གྱི་ཐག་རིང་པོ་བཞུགས་ནས་ཡོང་དགོས་རེད། ཨ་ནི་ཁོང་ཚོ་ག་ཚོད་དཀའ་ལས་རྒྱག་འདུག་སྙིང་རྗེ་ཁོང་ཚོ། ད་ཁོང་ཚོ་རེད་དེ་གཡུག་ང་ཚོ་ལྷོད་ཡངས་ཅིག་བསྡད་བཤད་ན་ང་ཚོ་ཏན་ཏན་ང་ཚོ་ཡ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་དོ། འོ་དེ་འདྲ་སོང་ཙང་ངེས་པར་དུ་དེ་རིང་ཆེ་བཞག་ཆུང་བསྐྱུར་ཐོག་ནས་ཚང་མ་ལོ་ཐུགས་ཁུར་བསྐྱེད་པའི་ཐོག་ནས་དེ་རིང་མིང་གང་མང་མང་ཞིག་ཕེབས་རོགས་གནང་ཞུ་ཡ། ཐུགས་རྗེ་གནང་། དེ་ནི་ང་རང་ཚོ་འགྲོ་སོང་ནས་དབུ་བཏང་གི་ཡོད་ད་ཆ་ཚང་། སོ་སོ་སྦྱིན་བདག་དོན་ང་རང་འགྲོ་གི་ཡིན། ང་རང་སྤྲད་ཀྱི་པེ་ཤག་ང་རང་སྤྲད། ང་རང་འགྲོ་ང་རང་རྒྱག་རང་འཁུར་བྱེད་ཀྱི་ཡིན་ལབ་ནས་ད་ཁོ་བརྗོད་མེད་རེད། ཁོ་སོ་སོ་བསོད་ནམས་བསགས་འགྲོ་གི་རེད་བ། དེ་མེད་པ་ཡིན་ན་ང་ཚོ་སུ་ཞིག་ལ་ཡ་ཁྱེད་ཚོ་བས་ང་ཚོ་འགྲོ་སོང་ཞུས་པ་ཡིན་ན་ཁོ་ལ་ཡ་སུ་ཞིག་ལ་སྤོམ་ཤོར་དགོས་ཡ་སུ་ཞིག་ལ་གནོང་དགོས་ཡ་གང་ཡང་ཡོད་མ་རེད། ཁོ་གཞུང་གིས་གནང་གི་ཡོད་རེད། གནང་ནམ་ཞིག་སོ་སོ་ལེན་དགོས་རེད། ལས་ཀ་ཡང་བྱེད་དགོས་རེད། ཐོབ་ཐང་ལེན་དགོས་རེད། ཁོ་གལ་དགོས་ཤེས་མ་རེད་བ། དེ་འདྲ་སོང་ཙང་ངེས་པར་དུ་ཨ་ནི་ཕ་གིར་བཅར་རོགས་གནང་། ཨ་ནི་ཐོབ་ཐང་ཆ་ཚང་ལེན་རོགས་གནང་། ཨ་ནི་ཕ་གི་ལ་བཞུགས་སའི་རིང་ག་ལ་ཡ་བཞུགས་ས་དང་ཨ་ནི་ཞལ་ལག་དང་ཚང་མ་ཆ་ཚང་ཡོད་རེད། སོ་སོ་ཉེས་ཆད་རྣམས་ཕེབས་ནས་མ་གཞན་དག་ཆ་ཚང་ཕ་གི་ལ་ཡོད་རེད་གཞུང་གི། འོ་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ཚང་མ་ལོ་ཨ་ནི་ཤུགས་རྒྱག་རོགས་གནང་ཞུ་ཡིན། དེ་རིང་ངེས་པར་དུ་ཨ་ནི་ཕེབས་མཁན་གང་མང་མང་ཞིག་ཕེབས་རོགས་གནང་། ཕེབས་མཁན་དེ་གྱིས་དེ་ཨ་ནི་ང་རང་ཚོ་དང་བླངས་དཔྱ་ཁྲལ་རྣམས་ནས་ད་ལྟ་དེབ་སྔོན་པོ་དེབ་ལྗང་ཁུ་ང་ཚོ་བསྣམས་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ཐོ་སྤྲད་སྐབས་ལ་ཨ་ནི་དགུང་ལོ་གྲངས་དེ་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཡང་ལོ་རྒན་པ་ཚོ་ལ་ཡང་བཞུགས་ས་དམིགས་བསལ་ཡོད་ས་རེད་ཕ་གི། འོ་དེ་འདྲ་སོང་ཙང་ད་ང་ཚོ་དེ་རིང་ད་སྐྱབས་མགོན་རིན་པོ་ཆེ་གི་དཔེ་འདི་དགོངས་པ་ཆེན་པོ་ཞེ་པོ་བཞེས་གནང་ཅིག་དབུ་མའི་ལམ་འདུག་སེ་གྲོས་འཆར་བཏོན་པ་རེད། དེ་ལ་ཡ་ཨ་ནི་1994་ལོ་ལ་ཡ་ཨ་ནི་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཁང་ནས་ཅིག་སྤྱི་མོས་ཀྱིས་གཏན་ཕབ་ནས། ད་ང་ཚོ་བོད་གཞུང་གི་ཞུས་ནས་མི་འདུག་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་གི་པའི་སྲིད་བྱུས་ཆགས་འདུག་རེད་དབུ་མའི་ལམ་དེ། ད་དེ་ལ་ཡ་སྟོབས་རྒྱག་ལོག་ཡིན་ཟེར། ད་དེ་རིང་ཁོང་ཚོ་ཞེ་པོ་ངང་ནས་ཡོང་དགོས་རེད། དེ་རིང་གྲོས་ཚོགས་ནང་ལ་ང་ཚོ་གྲོས་ཚོགས་ཚོགས་ས་ང་ཚོ་མེད་པ་ཡིན་ན་ལྟད་མོ་ལྟ་བསྡད་པ་ཡིན་ན་ཏན་ཏན་དབུ་མའི་ལམ་མེད་པ་བྱས་ན་ད་རང་བཙན་གཙང་མ་ཡིན་ཟེར་ཡ་ཞིག་ཁོང་ཚོ་གི་གཟུ་བོར་ད་གྲོས་ཆོད་བཞག་གི་ད། ད་གྲོས་ཆོད་བཞག་ཚར་ཤུལ་ལ་ཡང་མི་གི་རྩིས་མེད་བཏང་ཡ་དེ་དཀའ་ལས་ཞེ་པོ་འདུག་ད་གཞུག་མ་ཡང་ཅིག་མང་མོས་གང་ཅིའི་ཐོག་ལ་ཡ་མང་མོས་མ་རག་ཅིག་ཁོ་རྩིས་མེད་བཏང་ཡ་དཀའ་ལས་ཡོད་རེད། དེ་རིང་བཞག་མ་བཅུག་བྱས་ན་ང་ཚོ་དེ་བཀག་དགོས་དེ་ང་ཚོ་ལས་འགན་ཆགས་འདུག་དེ་རིང་ཡིན་གཅིག་མིན་གཅིག་ད་མི་གང་མང་མང་ཕེབས་རོགས་གནང་། སྔོན་མ་ཡིན་ན་མི་གི་ད་ལྟ་ང་ཚོ་བྷ་སི་ཀེ་ཊི་རྩེད་སའི་འོག་ལ་བསྡད་ཀྱི་འདུག་ད་ད་ལོ་ང་ཚོ་ཡ་གྲོས་ཚོགས་ཁོ་མདུན་ཁོ་རང་ལ་བསྡད་ཡིན་ཟེར་འདུག་ཨ་ནི་ཁོ་ཕ་གི་ཅིག་གྲ་སྒྲིག་བྱེད་ཡ་དེ་ཚོ་ནི་ད་སྔོན་མ་ལ་ཡི་ད་འདི་ཡིན་ཉམས་མྱོང་ག་རེ་བསགས་ཚར་བ་ད་ལོ་དེ་ལས་ཡག་ག་ད་ཨ་ནི་བཞུགས་ས་རེད། གང་ཅིའི་ཐོག་ལ་ཞལ་ལག་རེད། གང་ཅིའི་ཐོག་ལ་ཡ་ད་ཚགས་ཚུད་པོ་ཞེ་པོ་ཡོད་གསུང་གི་འདུག་དེ་ནི་དེ་ག་ད། དེ་འདྲས་སོང་ཙང་ཨ་ནི་ང་ཚོ་ཚང་མ་ལོག་གི་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ད་ངས་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་ཡ། ལགས་སོ། བཀྲ་ཤིས་བདེ་ལེགས།